ཨོ་ད་དེ་རིང་སྤྱི་ལོ་2025་སྤྱི་ཟླ་11་གི་ཚེས་པ་18་དགོང་དག་ལ་ད་ངས་བརྙན་འདི་བཟོ་གི་ཡོད། ད་ད་ནངས་ཞོགས་ཀས་ང་རང་གི་ངོ་དེབ་ཀྱི་ཐོག་ལ་དེ་ནི་གནད་དོན་བྱེ་བྲག་པ་ཅིག་གི་ཐོག་ལ་ད་ལས་ཀ་གྲུབ་ཚར་བའི་རྗེས་ལ་དུས་ཚོད་བྱུང་ན་བརྙན་ཐུང་ཐུང་ཅིག་བཟོ་གི་ཡིན་ཞུ་བ་ནང་བཞིན། ད་ད་ལྟ་བརྙན་འདི་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ད་དེ་རིང་གི་སྐད་ཆ་གི་ནང་དོན་འདྲ་བོ་དེ་ག་རེ་ཡིན་ལབ་ན། ཉེ་བའི་ཆར་ལ་ད་ང་ཨ་རི་གི་སྙན་གྲགས་ཅན་གྱི་ཧར་ཝརཌ་གཙུག་ལག་སློབ་ཆེན་ལ་ད་ང་ཚོ་བོད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བགྲོ་གླེང་གནང་བའི་གི་དྲི་བ་དྲིས་ལན་གྱི་ལན་འདེབས་དང་འབྲེལ་བའི་ཐོག་ལ་ངས་བརྙན་འདི་བཟོ་གི་ཡོད། ད་ང་རང་གི་ངོས་ནས་སྐབས་དེ་དུས་ཁོང་གིས་དྲི་བ་དྲིས་ལན་གནང་བའི་གི་བརྙན་དེ་ཆ་ཚང་ཅིག་བལྟས་པ་ཡིན། ཡང་ཅིག་བརྙན་གྱི་དུམ་མཚམས་ཐུང་ཐུང་དེ་འདྲ་ཕར་ཚུར་གཏོང་བསྡད་ཡག་གི་དེ་འདྲ་གཅིག་པུ་ཅིག་བལྟས་བྱས་ནས་ངའི་བསམ་ཚུལ་འདི་ཞུ་གི་མེད། བརྙན་དེ་ཆ་ཚང་བལྟས་པའི་ཐོག་ནས་ཞུ་གི་ཡོད། དེ་ཡང་ང་རང་གིས་ད་ལྟ་སྐད་ཆ་བཤད་ཡག་གི་ནང་དོན་དང་འབྲེལ་བའི་བརྙན་གྱི་དུམ་མཚམས་དེ་ཐེངས་མ་ཁ་ཤས་ལ་ང་རང་གིས་ཡང་བསྐྱར་བལྟས་པ་ཡིན། ད་སྡིངས་ཆ་ཆེན་པོ་དེ་འདྲ་ཅིག་གི་ཐོག་ལ་དེ་ནི་བོད་ཀྱི་སྲིད་སྐྱོང་ཕེབས་ཐུབ་པ་དེ་ཡང་ང་ཚོའི་རྩ་དོན་འཐབ་རྩོད་དང་འབྲེལ་བའི་ཐོག་ལ་དྲི་བ་ལན་འདེབས་གནང་ཐུབ་པ་དེ་ད་ང་ཚོ་ཚང་མ་དགའ་འོས་པའི་གི་གནས་ཚུལ་ཅིག་རེད། དེ་ནི་སྤྱི་ཡོངས་ནས་སྐབས་དེ་དུས་ཁོང་གིས་ཅིག་ན་བཟའ་མཆོད་ཡ་དེ་ཚོ་ཡིན་ན་འདྲ། དེ་ནི་དྲི་བ་དྲིས་ལན་གྱི་ལ་ལན་གནང་བའི་སྐབས་ལ་ཡིན་པ་ཡིན་ན་ལས་ཅིག་དྲི་བ་གི་ནང་ལོགས་ལ་དེ་ནི་བོད་ཀྱི་དམངས་གཙོ་གི་བརྒྱུད་རིམ། དེ་ནི་བཙན་བྱོལ་བོད་གཞུང་གི་གཞུང་ཚབ་རྒྱལ་ཁབ་གང་དང་གང་ལ་ཡོད་མེད། དེ་ནི་རྒྱལ་སྤྱིའི་ཐོག་ལ་རྒྱ་ནག་ད་ད་ལྟ་འདི་འདྲའི་གི་སྟོབས་ཤུགས་ཆགས་ཡ་དེ་ཨ་རི་དང་ཡོ་རོབ་རྒྱལ་ཁབ་ཚོ་གིས་ག་འདྲ་བྱས་ནས་དཔལ་འབྱོར་དང་ཕྱི་འབྲེལ་གྱི་ཐོག་ནས་རོགས་པ་བྱེད་བྱས་ནས་སྟོབས་ཆེན་ཆགས་ཡོད་མེད། ད་ད་ལྟའི་ཆ་ལ་ནི་རོགས་པ་བྱེད་ས་དེ་ཚོ་གི་བདེ་འཇགས་དང་རང་དབང་། དེ་ནི་ཡར་རྒྱས་ལ་ནི་རྒྱ་ནག་གིས་ཉེན་ཁ་ག་འདྲ་བཟོ་གི་ཡོད་མེད་ལ་སོགས་པ་ད་སྤྱི་ཡོངས་ཀྱི་ཁོང་གི་སྐབས་དེ་དུས་ཀྱི་ཅིག་བཀའ་མོལ་དང་ལན་འདེབས་དེ་ཚོ་དངོས་གནས་ཀྱི་ཡག་པོ་གནང་སོང་བསམ་པ་བྱུང་སོང་། ད་ང་ཚོ་སྐད་ཆ་དེ་དྲང་པོ་བཤད་དགོས་ཀྱི་རེད། དེ་བྱེད་དུས་སྤྱི་ཡོངས་ནས་ཅིག་ན་བཟའ་མཆོད་སྟངས་ཡིན་ན་འདྲ། བཀའ་མོལ་ལ་བཀའ་ལན་དང་བཀའ་མོལ་གནང་ཡ་དེ་ཚོ་ཡག་པོ་གནང་སོང་། ད་ཡིན་ན་ལས་བཀྲ་ཤིས་སྣ་ནག་མ་དང་ལྷན་ཅིག་བཞིན་གསུང་བ་ནང་བཞིན། ཡང་སྡིངས་ཆ་ཆེན་པོ་དེ་འདྲ་ཅིག་གི་ཐོག་ནས་གསུང་ནོར་འཁྲུལ་ཅན་དང་། དེ་ནི་དེ་ཡང་ཅིག་བོད་པའི་རྒྱལ་ཞེན་དང་རྩ་དོན་འཐབ་རྩོད་ལ། དེ་ནི་གནོད་ཡག་གི་གཏམ་ནོར་འཁྲུལ་ཆེན་པོ་གཉིས་ཁོང་གིས་གསུངས་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་དེ་རིང་ངས་ནོར་འཁྲུལ་དང་པོ་དེའི་སྐོར་ནས་ད་གནད་དོན་གསལ་བཀྲོལ་ཅིག་གི་ཆེད་དུ་དེ་ནི་བརྙན་འདི་བཟོ་གི་ཡོད། ད་རྩ་བའི་གི་ང་རང་བརྙན་འདི་ལྟ་བའི་སྐབས་ལ་དངོས་གནས་ཀྱི་ད་དེ་དུས་ཅིག་ཁོང་གི་སྐད་ཆ་ནོར་འཁྲུལ་མེད་པ་ཅིག་རྩ་དོན་ལ་དགོས་ཡ་གི་ད་བཀའ་མོལ་ཡག་པོ་ཅིག་ཆ་ཚང་བ་ཅིག་གསུངས་ཡོད་པ་ཡིན་ན། དེ་ནི་ད་སྐབས་དེ་དུས་ཀྱི་གནས་ཚུལ་དེ་དང་འབྲེལ་བྱས་ནས་ད་གནད་དོན་དེ་ལ་གནས་ཚུལ་གྱི་ད་བཟང་ཆ་དེ་ལ་དེ་ནི་ང་རང་གི་ཆེ་མཐོང་གི་ཚུལ་དུ་ངོ་དེབ་ཀྱི་ཐོག་ལ་གནས་ཚུལ་ཅིག་སྤེལ་ཡ་དེ་གལ་ཆེན་པོ་མཐོང་སོང་། ད་ཅིག་བོད་མིའི་རྡོག་རྩ་གཅིག་སྒྲིལ་དང་དེ་ཡང་ད་ཡོང་བཞིན་པའི་འོས་བསྡུའི་བརྒྱུད་རིམ་འདི་ནས་ད་ང་ཚོ་བཙན་བྱོལ་བོད་མི་དེ་སླར་ཡང་རྡོག་རྩ་གཅིག་སྒྲིལ་ཅིག་ཡོང་ཡག་གི་ཆེད་དུ་ད་ང་ཚོ་ཚང་མ་ལ་འགན་ཅིག་ཡོད་པའི་ཆ་ནས་དེའི་འབད་བརྩོན་གྱི་ཆ་ཤས་ཅིག་ལ་ཏན་ཏན་སྐབས་དེ་དུས་ཀྱི་པར་དང་གནས་ཚུལ་དེ་ཚོ་ཆེ་མཐོང་གི་ཚུལ་དུ་ང་རང་གི་ངོ་དེབ་ལ་བཞག་ཡག་གི་འདུན་པ་འདྲ་བོ་ཅིག་བྱུང་སོང་། ཡིན་ན་ལས་ད་སྟབས་མ་ལེགས་པ་ཅིག་ལ་ངོ་དེབ་ཀྱི་ཐོག་ལ་སྤེལ་དགོས་ཡག་གི་སྤེལ་ལོ་ཡག་གི་གནས་ཚུལ་འདྲ་བོ་མ་ཆགས་ཡག་དེ་ད་གོང་ལ་ཞུ་བ་ནང་བཞིན་རྩ་དོན་འཐབ་རྩོད་དང་འབྲེལ་བའི་གི་གནས་ཚུལ་ཆེན་པོ་གཉིས་ཀྱི་ཐོག་ལ་ད་ནོར་འཁྲུལ་གྱི་སྐད་ཆ་ཚབས་ཆེན་པོ་གཉིས་གསུངས་ཡོད་པའི་ཆ་ནས་གནས་ཚུལ་དེ་ད་ངོ་དེབ་ཀྱི་ཐོག་ལ་སྤེལ་ཐུབ་མ་སོང་། དེ་གནད་དོན་འདྲ་བོ་དེ་གཅིག་རེད། ད་དེ་འདྲ་ཡིན་པའི་ཆ་ནས་རྩ་དོན་འཐབ་རྩོད་ལ་ཅིག་ཁེ་གྱོང་གི་ད་བསམ་བློ་ཅིག་གཏོང་བའི་ཐོག་ནས་ད་ངས་བརྙན་འདི་བཟོ་གི་ཡོད་མ་གཏོགས་ད་སྤྱིར་བཏང་ཅིག་གནད་དོན་འདི་སོགས་ཀྱི་ཐོག་ལ་ད་བརྙན་བཟོས་པ་དང་མ་བཟོས་པ་ཡིན་ན་མ་བཟོས་ནས་ཕན་ཐོགས་ཆེ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་བོད་པའི་སྤྱི་ཚོགས་དེ་འཁྲུག་བསྡད་ཡ་དེ་སྒང་ལ་ཅིག་འཁྲུག་ཡ་དེ་ལ་ཕན་དང་གནོད་ཆེ་བ་ཡིན་ན་གནོད་ཆེ་ཡ་འདྲ་བོ་ཅིག་ཡོང་བསྡད་ཡ་འདྲ་བོ་ཅིག་ཚོར་བསྡད་ཀྱི་འདུག་ཡིན་ན་ལས་ད་རྩ་དོན་འཐབ་རྩོད་ཀྱི་ཐོག་ལ་འདི་འདྲའི་གི་གོ་ནོར་ཆེན་པོ་ཡོང་ཡག་གི་བཀའ་མོལ་དེ་འདྲ་གསུངས་ཡོང་དུས་ཡང་དེ་ཚོ་བཞག་བཞག་པ་ཡིན་ན། དེ་ནི་རྩ་དོན་འཐབ་རྩོད་རང་གི་ཐོག་ལ་ང་ཚོ་བོད་པ་ནང་ལོགས་ལ་གོ་ནོར་ཆེན་པོ་ཅིག་ཡོང་ཡག་དང་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོས་དེ་དང་འབྲེལ་བའི་གནས་ཚུལ་དེ་ཚོ་ལ་ངོས་འཛིན་ལོག་པ་ཆགས་ཡག་གི་ཉེན་ཁ་ཡོད་པའི་ཆ་ནས་ད་དེ་རིང་གི་ང་རང་གི་བརྙན་འདི་རྩ་དོན་ལ་ཁེ་ཕན་ཅིག་དང་དགོས་ཕན་ཅིག་གི་ཐོག་ནས་བརྙན་འདི་བཟོ་ཡག་གི་ཐག་གཅོད་བྱས་པ་ཡིན། ད་སྐབས་དེ་དུས་ཁོང་གི་ནོར་འཁྲུལ་ཅན་གྱི་སྐད་ཆ་དང་པོ་དེ་ག་རེ་རེད་ལབ་ན། དེ་ནི་གཙོ་སྐྱོང་བ་གི་དྲི་བ་ལ་ལན་འདེབས་གནང་ཚར་བའི་རྗེས་ལ་ད་མང་ཚོགས་ཀྱི་ནང་ནས་དྲི་བ་ལན་པའི་གི་དྲི་བ་ལ་ལན་བཏབ་པའི་ནང་ལོགས་ལ། དེ་ནས་མང་ཚོགས་ཀྱི་དྲི་བ་ནང་ནས་དྲི་བ་དང་པོ་དེ་གི་ག་རེ་དྲི་བ་བཀོད་ཀྱི་འདུག་ཟེར་ན། དྲི་བ་དང་པོ་བཀོད་མཁན་དེ་གི་དེ་ནས་བོད་ནང་ལོགས་ལ་ད་རྒྱ་ནག་གི་ཅིག་བོད་མིའི་ཐོག་ལ་དམར་གསོད་དྲག་གནོན། ད་ཅིག་གཏོར་བཅོམ་ལ་སོགས་པའི་ད་དཀའ་སྡུག་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་དུས། ད་དེ་ཚོ་ལ་ཅིག་གདོང་ལེན་བྱེད་སྟངས་འདྲ་བོ་དེ་ག་འདྲ་བྱེད་ཀྱི་ཡོད་མེད་ཀྱི་སྐོར་ལ་ད་སྐད་ཆ་ཅིག་དྲིས་པའི་སྐབས་ལ། དེ་ནས་སྤེན་པ་ཚེ་རིང་གིས་ག་རེ་གསུང་གི་འདུག་ལབ་པ་ཡིན་ན། ནང་ཆོས་ཀྱི་ཐོག་ནས་དགྲ་བོ་ལ་ཡང་ད་ཞེན་ཁོག་བྱེད་མི་རུང་བ་གསུངས་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གིས་དགྲ་བོ་རྒྱ་ནག་ལ། ང་ཚོས་རྒྱ་ནག་ལ་ནི་དགྲ་བོ་ལབ་ཡ་གི་འདོད་པ་མེད་ཟེར་ལབ་སོང་། ད་དེ་ཡང་རྒྱ་ནག་ལ་ཨེ་ནི་མི་ལབ་ཡ་དེ་འདོད་པ་མེད། ང་ཚོ་གིས་ནམ་རྒྱུན་རྒྱ་ནག་ལ་དེ་ནི་ཨོ་པོ་ནེན་ཊི་ལབ་ཡ་གི་ཚིག་དེ་བེད་སྤྱོད་གཏོང་བྱས་ནས་ཨོ་པོ་ནེན་ཊི་ལབ་གི་ཡོད། ད་ཁོ་རང་གིས་དེ་འདྲ་གསུངས་སོང་། ད་དེ་འདྲ་གསུངས་པའི་སྐབས་ལ་དངོས་གནས་ཀྱི་ང་རང་གི་སེམས་ནང་ལོགས་ལ་ཨ་ཁ་བསམ་པ་བྱུང་སོང་། རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། ད་ནམ་རྒྱུན་གྱི་ཆབ་སྲིད་ཀྱི་ཐོག་ལ་ཨེ་ནི་མི་ཟེར་ཡ་གི་ཚིག་དེ་རྩོད་པ་མེད་པ་ད་དགྲ་བོ་ལ་གོ་ཡ་གི་ཚིག་ཅིག་ཆགས་བསྡད་ཀྱི་ཡོད་རེད། ཨོ་པོ་ནེན་ཊི་ལབ་ཡ་གི་ཚིག་དེ་ད་ནམ་རྒྱུན་གྱི་ཁ་གཏད་དང་འགྲན་ཡ་དེ་འདྲ་ལ་མང་ཆེ་བ་གོ་གི་ཡོད་རེད། སྤྱིར་བཏང་ཚིག་དེ་སྔོན་མ་དམག་འཁྲུག་གི་སྐབས་དེ་འདྲ་ལ་ད་དགྲ་ལ་བེད་སྤྱོད་གཏོང་བ་དེ་འདྲ་བྱུང་ཡོད་རེད་དེ། མང་ཆེ་འདྲ་བོ་དེ་ད་རྩེད་མོ་འགྲན་བསྡུར་ལ་སོགས་པ་ད་ཅིག་འགྲན་བསྡུར་དང་འགྲན་ཡ་དང་ཁ་གཏད་དང་དེའི་བར་ལ་ད་བེད་སྤྱོད་མང་གཏོང་ཡོད་པའི་གི་གཏོང་གི་ཡོད་པའི་གི་ཚིག་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གི་རྒྱ་ནག་དགྲ་བོ་ཡིན་བཞིན་དུ་དགྲ་བོ་ལ་དགྲ་བོ་ལབ་མི་ཐུབ་པ་བྱེད་བྱས་ནས་ཚིག་གཞན་དག་ཅིག་བེད་སྤྱོད་གཏོང་བྱས་ནས་ད་རྒྱ་ནག་གི་ངོ་སྲུང་བསྡད་ཡ་འདི་དངོས་གནས་ཀྱི་དགྲ་ངོ་སྲུང་ཡ་གི་ད་ལྟས་ངན་པ་འདྲ་བོ་ཅིག་ང་རང་ལ་དེ་ཚོར་བ་དེ་བྱུང་སོང་། ད་ངས་ཚིག་དེ་གཅིག་གཅིག་བྱེད་དུས་རྣོན་པོ་འདྲ་བོ་ཅིག་དང་མ་བདེ་བ་ཅིག་ཡོད་ཀྱི་རེད་དེ། དངོས་གནས་ཀྱི་ང་ལ་འདིའི་ཚོར་བ་འདྲ་བོ་དེ་རྒྱུན་རིང་པོ་ཅིག་ལ་ད་ལོ་བཅུ་ཕྲག་ཁ་ཤས་ནང་ལོགས་ལ་ང་ཚོའི་དབུ་ཁྲིད་ཚོ་གི་འཐབ་རྩོད་ཀྱི་ཐོག་ལ་ལམ་སྟོན་ནོར་བ་དང་བརྡ་ཆད་བེད་སྤྱོད་ནོར་བ་རྐྱང་རྐྱང་གཏོང་བྱས་ནས་བོད་པའི་རྒྱལ་ཞེན་དང་དེ་ནས་རྒྱལ་སྤྱིའི་ཐོག་ལ་གོ་བ་ལོག་པ་ཅིག་སྤེལ་བསྡད་ཀྱི་ཡོད་དུས། དངོས་གནས་བོད་འདི་གནད་དོན་དེ་ཚོ་གི་སྐབས་ལ་ལྟས་ངན་གྱི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་པ་དང་། བོད་འདི་ལས་ངན་གྱི་ནང་ནས་ད་ལས་ངན་ཅིག་རེད་བསམ་པ་གི་ཚོར་བ་འདྲ་བོ་དེ་དངོས་གནས་ང་ལ་ཡང་ནས་ཡང་དུ་བྱུང་མྱོང་། དེ་བྱེད་དུས་ཁ་སང་ཡང་དེའི་ཚོར་བ་དེ་བྱུང་བའི་ཆ་ནས་ངས་ད་ལྟ་ད་ཚིག་དེ་འདྲ་ཅིག་ཁ་ནས་ཤོར་འགྲོ་གི་འདུག་དེ་ནས་ལྷག་པར་དུ་ཁོ་རང་གིས་ག་རེ་གསུང་གི་འདུག་ལབ་ན། ང་ཚོས་རྒྱ་ནག་ལ་དགྲ་བོ་འབོད་ཀྱི་མེད་ཟེར་ཡག་གི་ཚིག་དེ། ངས་རྒྱ་ནག་ལ་དགྲ་བོ་འབོད་ཀྱི་མེད་ཟེར་གསུང་གི་ཡོད་མ་རེད། ཁོང་གིས་ང་ཚོ་གིས་ཨ་ནི་རྒྱ་ནག་ལ་དགྲ་བོ་ཟེར་ཡ་དེ་ལབ་ཀྱི་མེད་ཟེར་གསུངས་ཡོད་རེད། ད་དེ་ལབ་དུས་ང་ཚོ་ཟེར་ཡ་དེ་སུ་དང་སུ་ལ་ལབ་ཀྱི་ཡོད་རེད། བོད་མི་མང་ལ་ལབ་ཀྱི་ཡོད་རེད་པས། ད་དེ་ག་རེ་རེད། ཡང་མིན་ན་དེའི་ནང་ལོགས་ལ་ཅིག་རྒྱ་ནག་གི་ངོ་སྲུང་དགོས་མཁན་གྱི་མཐོ་རིམ་གྱི་ཤོག་ཁག་འདྲ་བོ་ཅིག་ཡོད་རེད། བོད་མི་མང་ནི་ཏན་ཏན་མ་རེད། རྒྱུ་མཚན་ག་རེ་བྱས་ལབ་ན། དགྲ་གཉེན་ངོ་ཤེས་མཁན་དང་མགོ་ཡི་ཀླད་པ་དེ་བདེ་ཐང་ཡོད་པའི་གི་བོད་པ་ཅིག་ཡིན་པ་ཡིན་ན། ད་རྒྱ་ནག་ལ་དགྲ་བོ་ལབ་གི་མེད་ཟེར་ཡ་དེ་ལབ་མི་སྲིད་པ་ཅིག་དང་ལབ་མི་རུང་བ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ཕ་ས་འཕྲོག་སོ་སོའི་རྒྱལ་ཁབ་ལ་བཙན་འཛུལ་བྱས། བོད་ཀྱི་དབུ་ཁྲིད་དང་སྲིད་གཞུང་ས་མཐའ་ལ་བྲོས་དགོས་པ་བཟོས་བྱས་ནས། ད་མིའི་ལུང་པ་ལ་ས་མཐའ་ལ་མི་ལོ་70ལ་ཉེ་བ་ད་བཙན་བྱོལ་ལ་གནས་དགོས་ཡག་གི་གནད་དོན་སྡུག་པོ་འདི་བཟོ་མཁན་དེ་རྒྱ་ནག་ཆགས་བསྡད་ཡོད་རེད། ད་དེ་དགྲ་བོ་མིན་ན་འོ་ན་སུ་དགྲ་བོ་རེད། ང་ཚོ་གི་ཕུ་ནུ་མིང་སྲིང་ས་ཡ་བརྒལ་བ་དམར་གསོད་བྱས་ཚར་བ་རེད། རིག་གནས་གསར་བརྗེ་གི་གཡས་གཡོན་ལ་དགོན་སྡེ་6000ལྷག་ཅིག་སྔ་མ་བོད་ལ་དགོན་སྡེ་6000ལྷག་ཅིག་ཡོད་པ་གི་ནང་ལོགས་ནས་རིག་གནས་གསར་བརྗེ་གི་སྐབས་ལ་དགོན་པ་ལྔ་དྲུག་ཅིག་མ་གཏོགས་མ་ལྷག་པ་རྩ་གཏོར་གཏོང་བ་རེད། ད་ད་ལྟ་བོད་ཀྱི་ཕ་སྐད་མ་ཡིག་དང་བཅས་པ་རྩ་མེད་བཟོ་བཞིན་པའི་དེ་ནི་རྒྱ་མི་རིགས་དང་རྒྱ་ནག་སྲིད་གཞུང་དེ་ང་ཚོ་གི་དགྲ་བོ་མིན་པ་ཡིན་ན། ད་འོ་ན་ང་ཚོའི་དགྲ་བོ་དེ་སུ་རེད། ད་ལྟ་རྒྱ་ནག་གིས་ང་ཚོ་སྔ་བར་ཕྱི་གསུམ་ལ་ང་ཚོ་དགྲ་ལ་ལྟ་བྱས་ནས། བོད་དེ་རྩ་མེད་བཟོ་ཡག་གི་སྲིད་ཇུས་འདི་སྔ་བར་ཕྱི་གསུམ་ལ་རྒྱ་ནག་གིས་འགྱུར་བ་བཏང་ཡོད་མ་རེད། ད་ལྟ་རྒྱལ་སྤྱིའི་ཐོག་ལ་བོད་ཀྱི་མིང་ཡན་ཆོད་རྒྱ་ནག་གིས་རྩ་མེད་བཟོ་བཞིན་པའི་གནད་དོན་ཛ་དྲག་པོ་དང་། རྒྱ་བོད་བར་གྱི་འགལ་ཟླ་དང་། འཐབ་རྩོད་འདི་འདྲ་གི་རྣོ་ངར་ཆེན་པོ་གི་དུས་ཚོད་ལ་ང་ཚོས་ད་དུང་ཡང་རྒྱ་ནག་ལ་དགྲ་བོ་ལབ་ཐུབ་ཀྱི་མེད་པ་ཡིན་ན། ད་དེ་ང་ཚོ་འཆི་ལམ་དང་བྲན་གཡོག་གི་ལམ་ཁ་བདམས་པ་ཅིག་རེད་མ་གཏོགས། དེ་རང་དབང་དང་འཚོ་གནས་ཀྱི་ལམ་ཁ་ལ་གདམ་ག་བྱས་པ་ཅིག་དང་། མདུན་སྐྱོད་བྱས་པ་གི་གནས་ཚུལ་ཅིག་མ་རྩ་ནས་ཆགས་ཀྱི་ཡོད་མ་རེད། ད་ལྟའི་དུས་ལ་ད་དུང་ཡང་དགྲ་བོ་ལ་དགྲ་བོ་ཟེར་འབོད་ཐུབ་ཀྱི་མེད་པ་ཡིན་ན། དོན་དུ་ང་ཚོ་ལ་དགྲ་བོ་ཡོད་བཞིན་དུ་དགྲ་བོ་ཡོད་པ་དེ་ཁས་ལེན་མ་ཕོད་པ་ཆགས་ཡོང་གི་ཡོད་རེད། དེ་ཧ་ལས་པའི་གི་ཐབས་སྡུག་པོ་ཅིག་ཆགས་ཡོང་གི་ཡོད་རེད། དགྲ་བོ་ཡོད་པ་ཙམ་ཡང་ལབ་ཐུབ་ཀྱི་མེད་པ་ཡིན་ན། དགྲ་བོ་ཡོད་པ་ཙམ་ཡང་ཁས་ལེན་བྱེད་ཕོད་ཀྱི་མེད་པ་ཡིན་ན། ད་སོ་སོ་འཛམ་གླིང་འདིའི་སྒང་ལ་གསོན་པོ་བསྡད་ཐུབ་ཡག་གི་ཆ་རྐྱེན་དེ་ཚང་གི་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ལབ་ན། མི་རིགས་དེ་གི་ངོས་འཛིན་གྱི་ནང་ལོགས་ལ་འཐབ་རྩོད་དང་སྙིང་སྟོབས་དེ་ཤི་ཚར་བ་རེད། དགྲ་བོ་ལ་དགྲ་བོ་ལབ་མ་ཐུབ་པའི་གནས་སྟངས་སླེབས་དུས། འཐབ་རྩོད་དང་སྙིང་སྟོབས་དེ་ཤི་ཚར་དུས་དགྲ་གཉེན་གྱི་འདུ་ཤེས་དང་ཚོར་བ་དེ་ཡང་ཤི་ཚར་བ་རེད། ང་ཚོའི་འགོ་ཁྲིད་དེ་ཡང་བོད་ཀྱི་སྲིད་སྐྱོང་ཅིག་གི་ཁ་ནས་གཏམ་འདི་འདྲ་ཐོན་ཡོང་ཡ་དེ་ད་ཧ་ཅང་གི་ཉེན་ཁ་ཆེན་པོ་རེད། སྔོན་མ་ཡིན་པ་ཡིན་ན་ལས་ང་ཚོའི་བཀའ་བློན་ཁྲི་པ་གཅིག་གིས་བོད་བརྒྱུད་ནང་བསྟན་འདི་འཛམ་གླིང་ལ་དར་སོང་བ་ཡིན་ན། བོད་མི་རིགས་འདི་ཉམས་ཕྱིན་ནས་རྩ་མེད་ཕྱིན་པ་ཡིན་ན་འགྲིག་གི་ཡོད་རེད་ཟེར་ལབ་མྱོང་བ་རེད། ད་འདི་ཚོ་ང་ཚོ་བོད་མི་མང་གིས་ཡར་འོས་ཤོག་བླུགས་ནས་འདེམས་བཞག་རྒྱུ་གི་འགོ་ཁྲིད་ཀྱིས་བོད་མི་མང་ལ་མཐོང་ཆུང་བྱེད་སྟངས་དང་བོད་ཀྱི་རྩ་དོན་ལ་རྩིས་མེད་བཟོ་སྟངས་ཀྱི་སྐྱོ་གར་སྡུག་པོ་ཅིག་དང་ལོ་རྒྱུས་ཚོར་བོ་ཅིག་རེད། འདི་ང་ཚོས་བརྗེད་རུང་ཡག་ཅིག་དང་འདི་སྐྱོར་ན་འགྲིག་ཡག་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གནད་དོན་འདི་ཚོའི་ཐོག་ལ་ངེས་པར་དུ་ཡོ་བསྲང་དགོས་ཡག་འདི་འདྲའི་གི་འདུ་ཤེས་ནོར་བ་དང་ཁ་ཕྱོགས་ནོར་བ་དང་སློབ་གསོ་ནོར་བ་འདི་ལ་ནོར་བཅོས་དགོས་ཡ་དེ་དམངས་གཙོ་ཡིན་པའི་ཆ་ནས་མི་མང་ལ་འགན་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་ཡང་འགན་ཁུར་དེ་གི་ཐོག་ནས་དོ་དགོང་གི་བརྙན་འདི་བཟོ་གི་ཡོད། རྒྱལ་ཁབ་ཀྱི་རྩ་དོན་གྱི་ཐོག་ནས་དགྲ་བོ་ལ་དགྲ་བོ་ཟེར་ནས་འབོད་མི་ཐུབ་པ་འདི། ད་ང་ཚོ་གི་རྒྱུན་རིང་པོ་གི་སྲིད་ཇུས་ནོར་བ་དེའི་འོག་ནས་དགྲ་བོ་གི་ངོ་སྲུང་ཡ་དང་རྒྱལ་ཚོང་བ་གི་བསམ་བློ་དང་སྤྱོད་པ་གི་ཆ་ཤས་ཅིག་རེད། རྒྱལ་སྤྱིའི་གི་མིང་དང་ཆེ་མཐོང་རག་དགོས་ཡ་དང་དགྲ་བོ་གི་ངོ་སྲུང་དགོས་ཡ། ད་ལྟའི་སྲིད་སྐྱོང་ཁོ་རང་གི་བཟོ་འདྲ་བོ་རེ་ཟུང་གིས་ད་རྒྱ་ནག་ལ་དགྲ་བོ་ལབ་འདོད་མེད་པ་ཡིན་ན་མ་གཏོགས། ལབ་ཕོད་ཀྱི་མེད་པ་ཡིན་ན་མ་གཏོགས། དགྲ་གཉེན་ངོ་ཤེས་པའི་གི་བོད་པ་ཅིག་ཡིན་པ་ཡིན་ན་རྒྱ་ནག་ལ་དགྲ་བོ་ལབ་འདོད་མེད་པ་དེ་ཡོང་མི་སྲིད་པ་ཅིག་རེད། འགྲོ་བ་མི་གི་ཚོར་བ་དང་འདུ་ཤེས་ཡོད་མཁན་ཅིག་རང་གིས་རང་ལ་རང་མཐོང་དང་རིན་ཐང་བརྩི་མཁན་ཅིག་སོ་སོས་སོ་སོ་ལ་བརྩི་བཀུར་གྱི་འདུ་ཤེས་ཡོད་པ་ཅིག་ཡིན་ན། རྒྱ་ནག་ལ་དགྲ་བོ་གི་ངོས་འཛིན་མེད་པ་དང་། རྒྱ་ནག་ལ་དགྲ་བོ་ལབ་ཡག་གི་འདོད་པ་མེད་པ་དེ་ཡོང་མི་སྲིད་པ་ཅིག་དང་ཡོང་མི་རུང་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་བསམ་བློ་དང་འདུ་ཤེས་དང་སྐད་ཆ་དང་ངོས་འཛིན་དེ་ལས་ཐབས་སྡུག་པ་ཅིག་བོད་པའི་མི་གཅིག་གིས། ད་དེ་ལས་ཐབས་སྡུག་པའི་གི་བསམ་བློ་གཏོང་སྟངས་ཅིག་དང་། དེ་ལས་ཐབས་སྡུག་པའི་གི་གཏམ་བཤད་ཡ་ཅིག་མེད་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟའི་རྒྱ་དང་བོད་བར་གྱི་གནད་དོན་ལ་བལྟས་པ་ཡིན་ན། སོ་སོ་བོད་པ་ཅིག་ཡིན་པའི་གི་གནས་སྟངས་ནས་བསམ་བློ་གཏོང་བ་ཡིན་ན། ད་སྤྱིར་བཏང་རྡ་རམ་ས་ལ་གི་མཐོ་རིམ་འགོ་ཁྲིད་ཚོ་གིས་རྒྱུན་རིང་པོ་ཅིག་ནས་འདི་འདྲའི་ལབ་བྱས་ནས་རྒྱ་ནག་ལ་དགྲ་བོ་ལབ་རུང་གི་མ་རེད་ཟེར་ཡ་དང་། ཡང་མཚམས་མཚམས་ལ་རྒྱ་ནག་སྲིད་གཞུང་དེ་སྡུག་ཅག་རེད་མ་གཏོགས་རྒྱ་མི་རིགས་དེ་སྡུག་ཅག་མ་རེད་ཟེར་ཡ་ལ་སོགས་པ། ད་སྔོན་མ་རྒྱ་དང་བོད་བར་ལ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་འཐབ་རྩོད་ཀྱི་ཚོར་བ་དང་འཐབ་རྩོད་ཀྱི་ས་མཚམས་དང་འཛིན་མཚམས་འདྲ་བོ་དེ་གསལ་བོ་ཅིག་ཡོད་པ་དེ་ར་བའི་རེ་བའི་འདྲ་བོ་ཅིག་བཟོས་བྱས་ནས། འཐབ་རྩོད་ལ་ས་མཚམས་དང་དམ་ཚིག་མེད་པའི་གི། འཐབ་རྩོད་ཀྱི་ས་མཚམས་དང་འཐབ་རྩོད་ཀྱི་དམ་ཚིག་འདྲ་བོ་དེ་གཏོར་བརླག་གཏོང་ཡག་གི་ད་ངན་སྐུལ་དང་སློབ་གསོ་ལོག་པ་དེ་གི་འོག་ནས་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་རྒྱལ་ཞེན་ཉམས་རྒུད་འགྲོ་ཡག་དགྲ་བོ་གི་ས་ནས་ཁེ་ཕན་ལེན་ཡག་ལ་ངོ་ཚ་འཛེམ་ཟོན་མེད་པའི་ཐོག་ནས་མི་སྒེར་དང་སྡེ་ཁག་རིམ་པ་བཞིན་ལ་མདུན་ལ་ཡར་དོན་བྱས་ནས་དེ་ནི་འཐབ་རྩོད་གཅིག་གྱུར་གྱི་སྐུ་མགྲོན་བྱེད་ཡག་ཤེས་ཡོན་པའི་སྡེ་ནང་ལོགས་ནས་བྱུང་ཡོད་རེད། བོད་པའི་སྤྱི་ཚོགས་ཀྱི་དགེ་གཞོན་བར་གསུམ་ནང་ལོགས་ནས་བྱུང་ཡོད་རེད། ད་དེ་འདྲའི་གི་གནད་དོན་འབ་སུ་མ་འདུས་པ་ཆགས་ཡོང་དུས་ད་ལོ་བྱང་ཨ་རི་གི་ད་བོད་རིགས་སྤྱི་མཐུན་ཚོགས་པ་གི་དེ་ནི་ཚོགས་ཆེན་དང་འབྲེལ་བའི་གི་ཐོག་ནས་དེ་ནི་བྱང་ཨ་རིའི་དོན་གཅོད་ཀྱི་མཐའ་མ་དེ་ལ་བོད་མིའི་གི་ཁྲོད་ལ་འཐབ་ཕྱོགས་གཅིག་གྱུར་དང་ལག་འབྲེལ་ཡོད་པ་དེ་ཚོ་ལ་ད་ཉེན་བརྡ་གཏོང་དགོས་ཡག་གི་ཚད་དེ་བར་དུ་སླེབས་ཡོད་རེད་ད། ད་དེ་འདྲའི་བར་དུ་སླེབས་ཡག་དེ་ཡང་མི་ལོ་བཅུ་ཕྲག་ཁ་ཤས་ཀྱི་ནང་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་གཅིག་པུ་མ་རེད་ད། མི་ལོ་བཅུ་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ང་ཚོའི་གཞུང་དང་དབུ་ཁྲིད་ཀྱི་རྒྱལ་ཞེན་དང་རིགས་ཞེན་གྱི་རྩ་དོན་དོར་བའི་གི་ལངས་ཕྱོགས་ནོར་བ་ཅིག་2002ནས་བཟུང་སྟེ། དེ་འདྲའི་གི་ལམ་ཁ་ནོར་བ་ཅིག་ལ་བོད་མི་མང་ཁྲིད་པའི་རྒྱུ་མཚན་ལ་བརྟེན་བྱས་ནས་དེ་ནི་བོད་ཀྱི་རྒྱལ་ཞེན་དང་བོད་ཀྱི་འཐབ་རྩོད་ཀྱི་ངར་ཤུགས་འདྲ་བོ་དེ་མར་ཉམས་བྱས་ནས་བོད་ཀྱི་རྒྱལ་ཞེན་དང་འཐབ་རྩོད་ལ་གོད་ཆག་དང་གྱོང་གུན་གསབ་མི་ཐུབ་ཡ་བྱུང་ཡོད་པ་གི་གནད་དོན་འདི་འདྲ་ཅིག་སླེབས་ཡག་དེ་ཡང་ང་ཚོའི་འགོ་ཁྲིད་དང་དབུ་ཁྲིད་ཚོ་གི་སྐད་ཆ་དེ་འདྲ་རང་བཤད་པའི་རྒྱུ་མཚན་གྱིས་ད་ཚད་འདི་འདྲ་བར་ལ་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ང་ཚོ་གི་བོད་ལ་དངོས་གནས་ཀྱི་བསམ་བློ་ཅིག་གཏོང་གི་ཡོད་ན། སྲིད་ཇུས་དང་སློབ་གསོ་ནོར་འཁྲུལ་ཅན་དེ་ཚོ་ཁས་ལེན་བྱེད་བྱས་ནས་ཡོ་བསྲང་བཟོ་ཡག་གི་དུས་ཚོད་ལ་སླེབས་ཡོད་པ་མ་ཟད། དུས་ཚོད་དེ་རྫོགས་འགྲོ་གི་ཡོད་རེད། དེ་ངེས་པར་དུ་ཧ་གོ་དགོས་ཡ། ཁས་ལེན་བྱེད་དགོས་ཡ། དེ་ལ་ཚོར་བ་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ངས་སྐད་ཆ་འདི་ཞུ་གི་ཡོད། དངོས་གནས་བྱས་པ་ཡིན་ན་ད་ལྟ་རྒྱ་ནག་གི་ས་གཞི་རིལ་རིལ་འདིའི་ཐོག་ནས་བོད་ཀྱི་མིང་ཚུན་ཆད་རྩ་མེད་བཟོ་ཡོང་དུས། ད་ང་ཚོ་གཉིད་སད་དགོས་ཡ་གཅིག་དང་། སྔར་ལས་ལྷག་པའི་རྒྱ་ནག་ལ་ཁོང་སེམས་ཀྱི་ཐོག་ནས་འཐབ་རྩོད་ཀྱི་ངར་ཤུགས་དེ་ཡར་སློང་དགོས་ཡ་གཅིག་དང་། ད་ལྟའི་ང་ཚོ་གི་དབུ་ཁྲིད་ཚོ་གི་རྒྱ་བོད་བར་གྱི་ཁོང་སེམས་མར་བཅག་བཞིན་པའི་གི་གནད་དོན་འདི། དངོས་གནས་ཀྱི་བློ་ཕམ་དགོས་ཡ་གཅིག་དང་། བོད་མི་རིགས་ལ་མ་དགོས་ཡ་གཅིག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་ལ་དགོས་ཡ་དེ་རྒྱ་དང་བོད་བར་གྱི་འཐབ་རྩོད་ཀྱི་ངར་ཤུགས་དེ་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ཡིན་ན་འདྲ། རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ཡར་སློང་བྱས་ནས། བོད་པ་ནང་ཁུལ་ལ་རྒྱ་དང་བོད་བར་ལ་འཐབ་རྩོད་ཀྱི་ཁོང་སེམས་དང་འཐབ་རྩོད་ཀྱི་རྒྱལ་ཞེན་དང་ངར་ཤུགས་དེ་ཡར་སློང་དགོས་ཡ། རྒྱལ་སྤྱིའི་གི་ཐོག་ལ་ཡིན་པ་ཡིན་ན་ལས་དངོས་གནས་ཀྱི་རྒྱ་ནག་གིས་བོད་ལ་དམར་གསོད་བཙན་གནོན་ཡ་ང་བ་བྱས་པ་དེ་ལ་གདུང་སེམས་མཉམ་སྐྱེད་ཀྱི་བདེན་དོན་གྱི་རྒྱབ་སྐྱོར་རག་དགོས་ཡ་གི་ད་འགན་དང་དེ་འདྲ་གི་གཏམ་བཤད་བྱེད་ཡ་དེ་ད་ང་ཚོ་དབུ་ཁྲིད་ཚོ་གི་ལས་འགན་ཆགས་བསྡད་ཡོད་རེད། མཆོད་རྟེན་མགོ་མཇུག་ལོག་པ་ཡིན་ན་ལས་བང་རིམ་སྐེད་པ་ལ་ཡོད་ཟེར་ལབ་པ་ནང་བཞིན། སྔོན་མ་ང་ཚོ་གི་རྒྱལ་ཞེན་དང་རུས་གོང་གསར་པའི་གི་མེས་པོ་གོང་མ་ཚོ་གིས། དགྲ་བོ་ཤན་པ་ལག་དམར་བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་གཏོང་རྒྱུ་ཡིན་ཟེར་ལབ་བྱས་ནས་དམ་བཅའ་དང་དགྲ་གཉེན་གྱི་ངོས་འཛིན་དང་ས་མཚམས་གསལ་པོ་ཅིག་བཟོས་བྱས་ནས་ང་ཚོ་ལ་དེ་འདྲ་གི་ལམ་སྟོན་གསལ་པོ་ཅིག་གནང་བཞིན་ཡོད་རེད། ཡིན་ན་ལས་ད་ལྟ་ཕ་རྒོད་པོ་ཤ་ཟན་ལ་བུ་ཁྭ་ཏ་སྐྱག་ཟན་ཚོ་གིས་དགྲ་གཉེན་གྱི་འདུ་ཤེས་དང་རྒྱལ་ཞེན་གྱི་དམ་ཚིག་དེ་འདི་འདྲ་བྱས་ནས་གནོད་བྱས་ནས་འདི་འདྲ་བྱས་ནས་གཏོར་ཡ་དེ་ང་ཚོ་མི་མང་གིས་ཁས་ལེན་བྱེད་མི་ཐུབ་ཡ་ཅིག་ལྷག་པར་དུ་བོད་ལ་དགའ་ཞེན་ཡོད་མཁན་དང་བོད་མི་རིགས་ཡིན་བསམ་པའི་གི་སྤོབས་པ་ཡོད་མཁན་ཅིག་ཡིན་པ་ཡིན་ན། གནས་ཚུལ་འདི་ཚོ་དང་སྐད་ཆ་འདི་ཚོ་རྩ་བ་ཉིད་ནས་ཁས་ལེན་བྱེད་མ་ཐུབ་ཡ་གི་གནད་དོན་ཅིག་ཆགས་ཡོད་པའི་རྒྱུ་མཚན་གྱི་ཐོག་ནས། ངས་དེ་རིང་གི་བརྙན་འདི་ངེས་པར་དུ་བཟོ་དགོས་ཡག་གི་གནད་དོན་ཅིག་དང་མ་བཟོ་ཀ་མེད་ཀྱི་གནད་དོན་ཅིག་ཆགས་སོང་ཟེར་ཏེ་ཞུ་གི་ཡོད། དེ་ནས་ད་དུང་ཁོང་གིས་སྐབས་དེ་དུས་ལན་འདེབས་ཀྱི་ནང་ལོགས་ལ་སྐད་ཆ་ཅིག་ག་རེ་གསུང་གི་འདུག་ལབ་ན། དགྲ་བོ་རྒྱ་ནག་ལ་ཞེན་ཁོང་གི་ཚོར་བ་དེ་ང་ཚོ་གིས་ཚོད་འཛིན་བྱེད་ཐུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། བཟོད་སྒོམ་ཐུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ད་དེ་འདྲ་གསུངས་སོང་། དངོས་གནས་ཀྱི་གད་མོ་ཤོར་ཡ་རེད་ད། འོ་ན་བོད་པ་ནང་ཁུལ་ལ་ཁྱེད་རང་ཚོ་གི་ལྟ་བ་མཐུན་དང་མ་མཐུན་དང་དད་པ་དམ་ཚིག་ཡོད་དང་མེད་ལ་སོགས་པའི་སྐད་ཆ་ཡིན་ཤོག་འཁྱེར་ཡོང་ནས། བོད་པ་ནང་ཁུལ་ལ་ག་ཚོད་ཀྱི་ཁྱེད་ཚོ་གི་དབྱེ་བ་དབྱེ་འབྱེད་བྱས་སོང་། ག་ཚོད་ཀྱི་འབུར་འཇོམས་བྱས་སོང་ཁྱེད་ཚོ་གི། དགྲ་བོ་ལག་དམར་བ་རྒྱ་ནག་དང་རྒྱ་མི་ལ་བཟོད་སྒོམ་ཐུབ་ཀྱི་ཡོད་པ། བོད་པ་ནང་ཁུལ་ལ་རྒྱུ་མཚན་སྣ་ཚོགས་པ་བཙལ་བྱས་ནས་དབྱེ་བ་དབྱེ་འབྱེད་འགོག་གནོན་བྱེད་ཡ་དེ་ད་དངོས་གནས་ཀྱི་དགྲ་དགའ་གཉེན་སྡུག་དང་དཀར་ནག་གོ་ལྡོག་པ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། དེ་བོད་མི་མང་གི་བསམ་བློ་གཏོང་དགོས་ཡ་གི་གནད་དོན་ཆགས་ཀྱི་ཡོད་རེད། ང་ཚོའི་མགོ་ལ་འདི་འདྲའི་གི་བསམ་བློ་གཏོང་བསྡད་མཁན། འདི་འདྲའི་གི་ད་སྐད་ཆ་བཤད་མཁན་གི་ད་གང་ཟག་དེ་སྤེན་པ་ཚེ་རིང་གཅིག་པུ་མ་རེད། ང་ཚོས་སྐད་ཆ་དྲང་པོ་བཤད་དགོས་རེད། འདི་འདྲའི་ད་ལོ་བཅུ་ཕྲག་གཉིས། 2002་ནས་བཟུང་སྟེ་ད་འདིའི་གི་ནད་ཡམས་འདྲ་བོ་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་དར་བྱས་ནས། མདོར་བསྡུས་ན་དགྲ་བོ་རྒྱ་ནག་གི་སྲིད་ཇུས་དང་ལྟ་བ་དེ་རྡ་རམ་ས་ལ་ལ་སིམ་འཛུལ་བྱས་བྱས་ནས། ད་རྒྱ་རྒན་ཀོ་ཝེ་ཀོ་གི་གསང་བ་ཆེ་ལ་གཏོང་བ་དེ་ནས་ཡང་གང་ལ་གང་འཚམ་གྱིས་ད་བོད་པ་གཉིད་སད་དགོས་ཡ་གི་གནད་དོན་ཆགས་ཀྱི་ཡོད་རེད། དེ་འདྲའི་བྱས་བྱས་ནས་རྒྱ་རྒན་ཀོ་ཝེ་ཀོ་འདྲ་བོ་གི་རྒྱ་མི་གི་ནང་པ་གི་མིང་འཁྱེར་གྱི་ཡོད་ན་འདྲ། ཚོང་པ་གི་མིང་འཁྱེར་གྱི་ཡོད་ན་འདྲ། ཆབ་སྲིད་པ་གི་མིང་འཁྱེར་གྱི་ཡོད་ན་འདྲ། རྒན་ཡོལ་ལས་བྱེད་ཟུར་པ་གི་མིང་འཁྱེར་གྱི་ཡོད་ན་འདྲ། གང་ལྟར་བོད་ལ་ཤ་ཞེན་ཡོད་མདོག་མདོག་རྒྱལ་བ་ཡིད་བཞིན་ནོར་བུ་ལ་དད་པ་ཡོད་མདོག་མདོག་གི་ད་མི་རྒྱ་མི་རྡ་རམ་ས་ལ་ལ་ཡར་འཛུལ་བྱས་ནས། རྒྱ་མིའི་བསམ་བློ་དང་རྒྱ་མིའི་དགོས་མཁོ་དེ་རྡ་རམ་ས་ལ་གི་འགོ་ཁྲིད་དང་གངས་ཅན་སྐྱིད་གཤོངས་ཀྱི་གཞུང་གི་ལས་ཀྱི་སྣེ་མོ་བ་ཚོ་གི་ཀླད་པ་ནང་ལོགས་ལ་བླུགས་བྱས་ནས། ད་རྒྱ་ནག་ལ་དགོས་ཡ་གི་སྐད་ཆ་དེ་ང་ཚོ་གི་མཐོ་ས་ནས་མར་སློབ་གསོ་རྒྱབ་ཡོང་གི་ཡོད་རེད་ད། རྒྱ་ནག་གིས་དེ་འདྲ་གི་སློབ་གསོ་རྒྱབ་པ་ཡིན་ན་བོད་མི་མང་གིས་ཉན་གི་མེད་པ་དེ་ཧ་གོ་དུས། ད་རྒྱ་ནག་གིས་དེའི་ཀླད་པ་དང་ལྟ་བ་དེ་བོད་པའི་མཐོ་ས་ལ་ཡར་བླུགས་བྱས་ནས། མཐོ་ས་ནས་མར་ད་དེའི་གནད་དོན་དེ་ཁྱབ་བཅུག་ཡ་གི་ད་ལས་འགུལ་གྱི་སྤེལ་ཡོད་པ་དེ། 2002་ནས་ལྷག་པར་དུ་2012 13་ནས་ད་གསལ་པོ་ཞེ་པོ་ཅིག་ལོ་རྒྱུས་ཀྱི་ཐོག་ནས་གཅིག་དང་གཉིས་ར་སྤྲོད་བྱེད་ཡ་ཡོད་རྒྱུ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་དངོས་གནས་ང་ཚོ་གིས་ལོ་རྒྱུས་ཀྱི་བདེན་པ་ལ་བརྩི་བཀུར་བྱེད། བོད་པའི་འཐབ་རྩོད་ལ་དངོས་གནས་ཀྱི་སྲུང་སྐྱོབ་བྱེད་ཡ་གི་འགན་ཅིག་ཡོད་པ་ཡིན་ན། བོད་མི་མང་གིས་འདིའི་ལོ་རྒྱུས་འདི་ཚོ་ལོ་རྒྱུས་ནང་ལ་འཁོད་དགོས་ཡ་ཅིག་བཟོ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་འདྲ་གི་སྙིང་སྟོབས་ཅིག་དང་དེ་འདྲ་གི་ཆོད་སེམས་ཅིག་དང་དེ་འདྲ་གི་རྣམ་དཔྱོད་ཅིག་དང་དེ་འདྲ་གི་རྒྱལ་ཞེན་ཅིག་དགོས་ཡ་དེ། བོད་བཙན་པོའི་བུ་རབས་ཚ་རྒྱུད་ཚོ་གི་གཟུགས་གཞི་འདིའི་ཐོག་ལ་བོད་བཙན་པོའི་རུས་རྐང་ཕྲན་བུ་ཅིག་ལྷག་ཡོད་པ་ཡིན་ན། དེ་ང་ཚོའི་འགན་འཁྲི་ཆགས་བསྡད་ཡོད་རེད། རེད། ནང་ཆོས་ཀྱི་ནང་ལོགས་ནས་དངོས་གནས་ཀྱི་དགྲ་བོ་ལ་ཡང་ཅིག་འཁོན་སེམས་བྱེད་མི་རུང་བ། སྡང་སེམས་བྱེད་མི་རུང་བ། བཟོད་པའི་ཉམས་ལེན་བཟོ་ས་ཚད་མཐོ་ཤོས་དང་ཡག་ཤོས་དེ་དགྲ་བོ་ཡིན་པ་གསུངས་ཡོད་རེད། ཡིན་ན་ལས་ང་ཚོ་གི་ནང་ཆོས་ནས་གསུངས་ཚད་ཚང་མ་ང་ཚོ་གི་ལག་ལེན་བསྟར་ཐུབ་ཀྱི་ཡོད་རེད་པས། བསྟར་ཐུབ་ཀྱི་མེད་པ། ང་ཚོ་གི་བཟོད་སྒོམ་ཁོག་ཡངས་ཐུབ་ཀྱི་ཡོད་པ་ཡིན་ན། ནང་ཆོས་ཀྱི་ཉམས་ལེན་གྱི་ནང་ལོགས་ནས་གསུངས་བཞག་རྒྱུ་གི་བཟོད་པའི་ཉམས་ལེན། བྱམས་སྙིང་རྗེ་གི་ཉམས་ལེན། མར་ཤེས་དྲིན་དྲན་གྱི་ཉམས་ལེན་དེ་བྱེད་ཐུབ་ཀྱི་ཡོད་པ་ཡིན་ན། བོད་པ་ནང་ཁུལ་ནས་ལག་ལེན་བསྟར་དགོས་ཡ་གི་གནས་ཚུལ་ཆགས་ཀྱི་ཡོད་རེད་དེ། ང་ཚོ་བོད་པ་ནང་ཁུལ་ལ་ལག་ལེན་བསྟར་ཐུབ་ཀྱི་མེད་པ། སྐྱོན་བརྗོད་ཕྲན་བུ་ཅིག་བྱས་པ་ཡིན་ན། བསམ་ཚུལ་ཕྲན་བུ་ཅིག་མ་མཐུན་པ་བྱུང་བ་ཡིན་ན། ལམ་སང་ཞྭ་མོ་གི་གོང་ལ་ཞྭ་མོ་གཡོགས་བྱས་ནས་མར་མནན་བསྡད་ཀྱི་ཡོད་པ། དབྱེ་བ་བཀར་གྱི་ཡོད་པ། དབྱེ་འབྱེད་བྱེད་ཀྱི་ཡོད་པ། ནག་པོ་བཟོ་ཨེ་ཐུབ་མི་ཐུབ་ལྟ་གི་ཡོད་པ། རྒྱལ་ཁབ་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་དཀའ་ལས་རྒྱག་མཁན་བློས་གཏོང་བྱེད་མཁན་ཡིན་པ་ཡིན་ན་ལ་གང་ཡང་བརྩི་གི་མེད་པ། དེ་ང་ཚོའི་ལོ་རྒྱུས་ཡིན་པ། ནང་ཁུལ་ལ་ག་ཚོད་དབྱེ་བ་ཕྱེ་སོང་། ད་འདི་འདྲ་བྱེད་ཀྱི་ནི་ནང་ཆོས་དེ་སོ་སོ་གི་མི་རིགས་ཀྱི་རྒྱལ་ཞེན་དང་འཐབ་རྩོད་མགོ་གནོན་བཟོ་ཡ་ལ་བེད་སྤྱོད་ལོག་པ་གཏོང་བསྡད་པ་ཡིན་ན། དེ་ནི་མང་པོ་ཅིག་གིས་བོད་ནང་ལོགས་ནས་གཙོས་པའི་གི་ད་ནང་པའི་ཆོས་དེ་གི་བོད་ཀྱི་རྒྱལ་ཁབ་ཀྱི་སྟོབས་ཤུགས་དེ་ཉམས་རྒུད་གཏོང་བཞག་བོད་ཀྱི་རྒྱལ་ཁབ་དེ་རྩ་མེད་བཟོས་བཞག་ཟེར་ཡ་གི་བསམ་ཚུལ་དང་སྐད་ཆ་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ད། དེ་ཚོ་ལ་བདེན་ཁ་སྦྱིན་གྱི་ཡོད་རེད་ད། ང་ཚོའི་འགོ་ཁྲིད་ཀྱི་སྐད་ཆ་འདི་འདྲ་བཤད་བསྡད་པ་ཡིན་ན། ང་ཚོ་རྒྱལ་ཁབ་དགྲ་ལག་ལ་ཤོར་བྱས་ནས་བོད་ཀྱི་མིང་ཡིན་ཆོག་དགྲ་བོ་གིས་རྩ་མེད་བཟོ་ཡོང་བའི་གི་སྐབས་འདི་འདྲ་ཅིག་ལ། ང་ཚོ་བོད་པ་ཡིན་པ་དེ་ཨང་དང་པོ་འཇོག་དགོས་ཀྱི་རེད་མ་གཏོགས་ནང་པ་ཡིན་པ་དེ་ཨང་དང་པོ་འཇོག་ཐུབ་ཀྱི་མ་རེད་བ། ང་ཚོ་གིས་སོ་སོ་བོད་པ་ཡིན་པ་དེ་ཨང་དང་པོ་མ་བཞག་པ་བྱེད་ཀྱི་ནས་ནང་པ་ཡིན་པ་དེ་ཨང་དང་པོ་བཞག་འཛམ་བུ་གླིང་གི་འགན་དང་ནང་པ་གི་འགན་ཞེ་པོ་ཅིག་འཁུར་ཐུབ་ཀྱི་ཡོད་མདོག་མདོག་ཅིག་བཟོས་པ་ཡིན་ན། དེ་འདྲའི་བཟོ་ས་གི་ས་ཆ་ཅིག་ཡོད་རེད་པས། ང་ཚོ་ལ་མེད་པ། ང་ཚོ་ད་ལྟ་མིའི་ལུང་པ་ལ་སྐྱབས་བཅོལ་བྱས་ནས་བསྡད་ཡོད་རེད། ང་ཚོ་གི་རང་ས་ཤོར་ཚར་རེད། ད་འདི་འདྲའི་གི་བསམ་བློ་གཏོང་བྱས་ནས་མུ་མཐུད་བྱས་ནས་འདི་འདྲའི་འཇོན་མདོག་མགོ་རིལ་འཁྲབ་བྱས་ནས་བོད་པའི་རྒྱལ་ཞེན་དང་འཐབ་རྩོད་འདི་རྩ་མེད་བཟོ་བསྡད་པ་ཡིན་ན། དེ་ནི་རང་ས་ཤོར་བ་མ་ཟད་རང་ཚུགས་དེ་ཡང་ཤོར་འགྲོ་གི་ཡོད་ད། ང་ཚོ་གི་ནང་པ་གི་ལས་འགན་ཅིག་ཕར་བཞག་དང་པོ་བོད་པ་ཅིག་གི་ལས་འགན་དེ་ང་ཚོས་འགྲུབ་གི་ཡོད་རེད་དང་འགྲུབ་གི་ཡོད་མ་རེད། གཞན་དག་མགོ་འདོན་བྱས་ནས་ཅིག་བཟོད་པ་སྒོམ་ཡག་གི་ལམ་སྟོན་བྱེད་ཡག་ལ། གཞན་དག་ལ་དེ་འདྲ་གི་མིག་དཔེ་བསྟན་ཡག་ལ། དང་པོ་ང་ཚོ་ནང་ལོགས་ལ་དེ་འདྲ་གི་མིག་དཔེ་བསྟན་དགོས་ཡག་དང་པོ་ང་ཚོ་རང་ཉིད་རང་མགོ་ཐོན་དགོས་དང་རང་ཚུགས་ཡོད་དགོས་ཡག་དེ་ད་གནད་དོན་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ངའི་དེ་རིང་གི་སྐད་ཆ་འདི་ཡང་། ང་བོད་པ་ཅིག་དང་བོད་ལ་ཤ་ཚ་མཁན་ཅིག་ལབ་ན་འདྲ། གང་ལྟར་ང་རང་ང་རང་ལ་ཤ་ཚ་མཁན་ཅིག་ཡིན་པའི་ཆ་ནས་ང་རང་ང་རང་ལ་རིན་ཐང་བརྩི་གི་ཡོད་བ། ང་རང་ང་རང་བོད་པ་ཅིག་ཡིན་པའི་གི་སྤོབས་པ་ཡོད་བ། བོད་མི་རིགས་ལབ་ཡ་འདི་བོད་བཙན་པོ་གི་བུ་རབས་ཚ་རྒྱུད་ཡིན་པའི་གི་ངོས་འཛིན་དང་རེ་བ་ཡོད་མཁན་ཅིག་ཡིན་པའི་ཆ་ནས། ད་ལྟའི་གནས་སྟངས་ག་ཚད་ཀྱི་སྡུག་པོ་ཆགས་ཡོད་བ་ཡིན་ནའི། བོད་བཙན་པོའི་བུ་རབས་ཚ་རྒྱུད་ཚོ་གི་བོད་ཀྱི་རྒྱལ་ཁབ་འདི་སླར་གསོ་བྱེད་ཡོང་གི་རེད་བསམ་པའི་གི་རེ་བ་དེ་སེམས་གཏིང་ལ་ཡོད་མཁན་ཅིག་ཡིན་པའི་ཆ་ནས་བོད་འདི་འཇིག་ས་ནས་ཡར་ལངས་ཐུབ་ཡག་གི་རེ་བ་བརྟན་པོ་ཅིག་ཡོད་མཁན་གྱི་མི་ཅིག་གིས། དེ་ནི་བོད་མི་རིགས་ལབ་གི་ཡོད་ན་འདྲ། བོད་རྒྱལ་ཁབ་ལ་རེ་བ་ཅིག་གི་ཐོག་ནས་དེ་ནི་ངས་ཤ་ཚའི་གི་སྐད་ཆ་འདི་ཞུས་པ་ཡིན། ད་བར་གྱི་སྐར་མ་20་ལྷག་ཙམ་བརྒལ་ཚར་བཞག་ངས་དེ་རིང་གི་བརྙན་དུམ་མཚམས་དང་པོ་དེ་འདི་བཞག་དེ་ནི་དུམ་མཚམས་གཉིས་པ་དེ་དེ་རྗེས་ལ་དུས་ཚོད་རག་པའི་སྐབས་ཅིག་ལ་ཞུ་གི་ཡིན་ཞུ་དགོས། དེ་ནི་བཀའ་དྲིན་ཆེ།